The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148བོད་ཟླ་10པའི་ཚེས་5དང་། ཕྱི་ལོ་2021གི་ཕྱི་ཟླ་12ཀྱི་ཚེས་8གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་དང་སྲོག་སྒྲིག་འཛུགས་ཀྱི་གསོལ་འདེབས་ལྟར། དཀའ་ཚེགས་ཅན་གྱི་དུས་བབ་ཀྱི་ནང་ལ་རེ་བ་དང་སྙིང་སྟོབས་སྙིང་རྗེ་བཅས་ཀྱི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་དང་། ད་ག་ནང་བཞིན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་དང་ལྷན་དུ་དྲ་ལམ་གྱི་ཐོག་ནས་ལྷན་འཛོམས་ཤིག་གནང་ཡོད་པའི་གནས་ཚུལ་དང་། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་ནང་འཚོགས་འཆར་ཡོད་པའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་འདི་ལ་ཕྱི་སྲིད་ཀྱི་ངོ་རྒོལ་རྣམ་པའི་ཚུལ་དུ་གཞུང་འབྲེལ་སྐུ་ཚབ་མི་སྣ་ཁག་ཕེབས་ཞུགས་གནང་རྒྱུ་མིན་པའི་གསལ་བསྒྲགས་ཤིག་གནང་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པ་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་དང་སྲོག་སྒྲིག་འཛུགས་ཀྱི་གསོལ་འདེབས་ལྟར་ཚན་རིག་པ་གཉིས་དང་ལྷན་དུ། དཀའ་ཚེགས་ཅན་གྱི་དུས་བབ་གནས་སྟངས་ཀྱི་ནང་ལ་རེ་བ་དང་སྙིང་སྟོབས་སྙིང་རྗེ་བཅས་ཀྱི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་ཤིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། ཨ་རིར་རྟེན་གཞི་བྱས་པའི་སེམས་དང་སྲོག་གི་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་ཕྱི་ཟླ་12པའི་ཚེས་8ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་རིའི་ཁ་ལི་ཧྥོར་ནི་ཡའི་གཙུག་ལག་སློབ་གཉེར་ཁང་དུ་སེམས་ཁམས་རིག་པའི་སློབ་དཔོན་ཆེན་མོ་ཨེ་ལི་ས་ཨེ་པལ་ལགས་དང་། ཨེ་རི་ཛོ་ན་གཙུག་ལག་སློབ་གཉེར་ཁང་དུ་ངན་གོམས་དང་འབྲེལ་བའི་ཉམས་ཞིབ་ཚན་པའི་འགན་འཛིན་སློབ་དཔོན་ཆེན་མོ་མི་ཤེལ་ཤ་ཏོ་ལགས་གཉིས་དང་ལྷན་དུ། དྲ་ལམ་བརྒྱུད་རྐྱེན་ངན་གོད་ཆག་བྱུང་སྐབས་རེ་བ་མི་ཟད་པར་སྙིང་སྟོབས་དང་སྙིང་རྗེ་སྐྱེ་ཚུལ་ཞེས་པའི་བརྗོད་གཞིའི་སྐོར་བཀའ་འདྲི་བཀའ་ལན་གྱི་མཛད་རིམ་ཞིག་བསྐྱངས་གནང་མཛད་སོང་། How can we continue to adopt a positive outlook? ཁོང་ཉིད་ནས་ད་ལྟའི་དུས་སྐབས་སུ་ཏོག་དབྱིབས་ནད་ཡམས་དང་གནམ་གཤིས་འགྱུར་ལྡོག་ལ་སོགས་པའི་ཡིད་བརྟན་མེད་པའི་གནས་སྟངས་སྐབས་སེམས་ཞི་བར་ཞོག་ཐབས་དང་། དེ་བཞིན་གཞོན་སྐྱེས་ཁྲོད་ཞིབ་འཇུག་ཞུ་སྐབས་གཞོན་སྐྱེས་བརྒྱ་ཆ་60་70ལྷག་གིས་མ་འོངས་པའི་གནས་སྟངས་ལ་རེ་བ་ཟད་པ་དང་། དེ་བཞིན་དངངས་འཚབ་ངང་གནས་བཞིན་ཡོད་པའི་གནས་ཚུལ་བཅས་པ་སྙན་སེང་གིས་ལམ་སྟོན་བཀའ་སློབ་ཞུ་སྐབས། We can really develop peaceful world. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ལྟའི་དུས་སྐབས་སུ་ང་ཚོར་འཕྲད་བཞིན་པའི་ཛ་དྲག་གི་གནས་སྟངས་དག་ནི། ང་ཚོས་རང་དོན་ཁོ་ན་བཅངས་ནས་བསྡད་ཐབས་མེད་པར་གོ་ལ་སྤྱི་དང་འགྲོ་བ་མི་སྤྱི་གཅིག་གྱུར་གྱི་བསམ་བློ་གཏང་རྒྱུར་དྲན་སྐུལ་བྱ་མཁན་ཡག་ཤོས་ཤིག་ཆགས་བཞིན་ཡོད་པ་དང་། དེ་ཡང་འཛམ་གླིང་འདིའི་ནང་དཀའ་སྡུག་ཡོད་པ་ཐམས་ཅད་མིས་བཟོས་པ་ཤ་སྟག་ཡིན་པ་བཞིན། སེལ་རྒྱུའི་ནུས་པ་ཡང་མིར་གཅིག་མཚུངས་ཡོད་སྟབས། ཚང་མས་འདིའི་ཐད་གཅིག་གྱུར་གྱི་ནུས་པ་སྤུངས་དགོས་པའི་ལམ་སྟོན་གནང་གསལ། མི་ཟེར་ཡ་དེ་སྤྱི་ཚོགས་ཤིག་ལ་བརྟེན་བསྡད་མཁན་ཅིག་རེད། ས་དེ་འདྲ་ཡིན་དུས་རང་གི་བདེ་སྐྱིད་དེ་གཞན་ལ་བརྟེན་བསྡད་མཁན་ཅིག་གི་དེ་གསལ་པོ་ཞེ་དྲག་རེད་ཤག་ས་དེ་འདྲ་ཡིན་དུས་གཞན་ལ་བརྩེ་བ་བྱེད་ཡ་དེ་རང་གི་བདེ་སྐྱིད་ཡོང་ཡག་གི་དངོས་གནས་པའི་མ་རྩ་རུ་གཙོ་བོ་དེ་རེད་ཤག་བྱམས་སྙིང་རྗེ་ཟེར་ཡ་དེ་སྐྱེ་བ་སྔ་ཕྱིའི་སྐད་ཆ་གང་ཡང་མ་རེད། མི་ཚེ་ད་ག་ལ་ཡ་གང་ལྟར་ཅིག་སེམས་ལ་ཞི་བདེ་སྒྲུབ་ཡག་ཅིག་དང་སེམས་ཀྱི་ཞི་བདེ་བྱུང་ན་ཨེ་ནི་ང་རང་ཚོའི་ཀླད་པ་འདི་བེད་སྤྱོད་ཡག་པོ་ཞིག་བྱེད་ཐུབ་ཡག་ཅིག་དེ་རིང་གི་མཛད་རིམ་འདིའི་ཐོག་བཀའ་འདྲི་གནང་མཁན་ཚན་རིག་པ་གཉིས་ལས་མེད་ཀྱང་། བགྲོ་གླེང་འདིའི་ནང་དངོས་སུ་ལྷན་ཞུགས་གནང་མཁན་སེམས་དང་སྲོག་གི་ཚོགས་པའི་ཚོགས་མི་གཙོས་ཚན་རིག་པ་དང་ལྟ་གྲུབ་སྨྲ་བ་བཅུ་ཕྲག་ཁ་ཤས་ནས་ལྷན་ཞུགས་གནང་བཞིན་འདུག་ལ། དྲ་ལམ་བརྒྱུད་མཛད་རིམ་གསན་གཟིགས་གནང་མཁན་སྟོང་ཕྲག་ཁ་ཤས་ཡོད་སྐོར་སྙན་སེང་སྒྲོན་སོང་བས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སེམས་དང་སྲོག་གི་ཚོགས་པས་འགྲོ་བ་མིའི་ལུས་པོ་ཕྱིའི་འཕྲོད་བསྟེན་དང་ལྷན་དུ་ནང་སེམས་ཀྱི་འཕྲོད་བསྟེན་བཟང་པོ་ཡོང་ཆེད་གོ་རྟོགས་རྒྱ་གང་ཆེ་སྤེལ་གནང་བར་བསྔགས་བརྗོད་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ར་ཤི་ཡ་ཡིས་ཡུཀ་རེན་གྱི་ས་མཚམས་ཀྱི་ཉེ་འཁོར་དུ་དམག་དཔུང་རྒྱ་སྐྱེད་བྱེད་བཞིན་པའི་རྐྱེན་གྱིས་མངའ་ཁུལ་གྱི་ནང་ལ་ཛ་དྲག་འཁོན་འཛིན་གྱི་གནས་སྟངས་འདིའི་རྒྱབ་ལྗོངས་སུ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་དང་ལྷན་དུ། འཁོན་འཛིན་ལྷིང་འཇགས་ཡོང་ཐབས་དང་ད་ག་ནང་བཞིན་རྒྱལ་སྤྱིའི་གནད་དོན་གལ་ཆེ་ཁག་གི་ཐོག་ལ་བཀའ་མོལ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པེ་ཚི་ཝི་ཏི་ཀུ་སུ་ཝ་ར་གིས་བཏང་བའི་གནས་ཚུལ་ཞིག་སྙན་སྒྲོན་ཞུ་གི་ཡིན། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་དྲ་ལམ་གྱི་ཐོག་ནས་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་དང་ལྷན་འཛོམས་གླེང་མོལ་གནང་བའི་སྐབས་དེར། ར་ཤི་ཡ་ཡིས་དེང་སྐབས་ཡུཀ་རེན་གྱི་ས་མཚམས་ཀྱི་ཉེ་འགྲམ་དུ་དཔུང་དམག་ཁྱོན་ཆེ་ཞིག་འགྲེམས་འཛུགས་བྱེད་བཞིན་པའི་གནས་སྟངས་འདིའི་ཐོག་ལ་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཚོས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཅེས་དང་། གལ་སྲིད་ར་ཤི་ཡ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་བྱས་ཚེ། དཔལ་འབྱོར་གྱི་དམ་དྲག་ཚབས་ཆེ་བཀོད་འདོམས་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། ཨ་མི་རི་ཀ་དང་ར་ཤི་ཡའི་དབུ་ཁྲིད་རྣམ་གཉིས་ཀྱིས་ཆུ་ཚོད་2ཙམ་གྱི་རིང་ལ། ཡུལ་གཉིས་ཀྱི་བར་ལ་འབྲེལ་ལམ་དང་དེ་བཞིན་ཡུཀ་རེན་གྱི་སྐོར་དང་། རྩོད་གཞི་ཅན་གྱི་གནད་དོན་གཞན་ཁག་གི་ཐོག་ལ་གླེང་སློང་གནང་བའི་རྗེས་སུ། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་གསུངས་དོན་དུ། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀས་ཡུཀ་རེན་གྱི་རྒྱལ་སྲིད་མངའ་དབང་དང་མངའ་ཁོངས་གཅིག་སྒྲིལ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ནན་བརྗོད་གནང་བ་དང་འབྲེལ། མངའ་ཁུལ་གྱི་ནང་ལ་འཁོན་འཛིན་ལྷིང་འཇགས་ཡོང་ཐབས་དང་ཕྱི་འབྲེལ་འཐབ་ཇུས་ཀྱི་ནང་ལ་ཕྱིར་ལོག་བྱེད་དགོས་པ་ནན་སྐུལ་གནང་ཡོད་པ་རེད། ར་ཤི་ཡའི་གཞུང་གཉེར་བརྙན་འཕྲིན་གྱི་ཐོག་ལ་སྲིད་འཛིན་ཇོ་བྷའི་ཌེན་དང་ར་ཤི་ཡའི་སྲིད་འཛིན་ ཝི་ལ་སི་མིར་ཕུ་ཏིན་རྣམ་གཉིས་ཀྱིས་དྲ་ལམ་གྱི་ཐོག་ལ་ཕན་ཚུན་འཚམས་འདྲི་གནང་སྟེ་གླེང་མོལ་འགོ་འཛུགས་གནང་པའི་གནས་ཚུལ་ཁག་ཅིག་རྒྱང་སྲིང་བྱས་ཡོད་པ་རེད། ཨ་མི་རི་ཀའི་གསང་བའི་ལས་ཁང་གི་མི་སྣ་ཁག་གིས་གསུངས་དོན་དུ། ཉེ་ཆར་གཟའ་འཁོར་འགའ་ཞིག་གི་དུས་རིང་ལ་ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ས་མཚམས་ཀྱི་ཉེ་འཁོར་དུ་དཔུང་དམག་ཁྲི་7་ལྷག་ཙམ་ཞིག་འགྲེམས་འཛུགས་བྱས་ཡོད་ཀྱང་། ར་ཤི་ཡའི་གཞུང་གིས་དཔུང་དམག་དེ་དག་ནི་ར་ཤི་ཡ་རང་ཉིད་བདེ་སྲུང་གི་ཆེད་དུ་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས་ཤར་ཕྱོགས་ཌོ་ནེ་སི་མངའ་ཁུལ་དུ་དཔུང་དམག་ལ་གཟིགས་ཞིབ་གནང་བའི་རྗེས་སུ། ཁོང་ཚོའི་དཔུང་དམག་གིས་ར་ཤི་ཡའི་ཕྱོགས་ནས་དྲག་རྒོལ་ལ་ཁ་གཏད་ཕར་རྒོལ་བྱེད་རྒྱུའི་ནུས་པ་ཡོད་ཅེས་ནན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཉེ་ཆར་ཕྱི་ཟླ་9་པའི་ནང་ལ་སྲིད་འཛིན་ཕོ་བྲང་དུ་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་མགྲོན་འབོད་གནང་སྟེ་མཇལ་འཕྲད་གནང་བའི་སྐབས་དེར། ཨ་མི་རི་ཀས་ཡུ་ཀེ་རེན་གྱི་རྒྱལ་སྲིད་མངའ་དབང་དང་ས་ཁོངས་གཅིག་སྒྲིལ་སྲུང་སྐྱོབ་བྱེད་རྒྱུར་རྒྱབ་སྐྱོར་གནང་རྒྱུ་ཁས་ལེན་གནང་ཡོད་པ་རེད། འོན་ཀྱང་ཁ་སང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་རྣམ་གཉིས་ཀྱིས་དྲ་ལམ་གྱི་ཐོག་ལ་ཆུ་ཚོད་2་ཙམ་གླེང་མོལ་གནང་བའི་རྗེས་སུ། ཡུ་ཀེ་རེན་གྱི་ས་མཚམས་ཉེ་འཁོར་དུ་ར་ཤི་ཡའི་དཔུང་དམག་འགྲེམས་འཛུགས་ཀྱི་ཛ་དྲག་གནས་སྟངས་འདི་དང་། དམིགས་བསལ་ཨ་མི་རི་ཀ་དང་ར་ཤི་ཡའི་དབར་གྱི་འབྲེལ་ལམ་དེ་ཁ་ཕྱོགས་ག་འདྲ་ཞིག་ཏུ་འགྲོ་མིན་ཐད་ལ། སྲིད་དོན་དཔྱད་ཞིབ་པ་ཁག་གིས་ཚོད་དཔག་འདྲ་མིན་ཞིག་གནང་གི་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གིས་ཧོང་ཀོང་དང་ཤིན་ཅང་དེ་ནང་བཞིན་བོད་བཅས་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་ཕྱོགས་འགལ་གྱི་གནས་ཚུལ་འདི་དག་ལ་ངོ་རྒོལ་མཚོན་ཆེད་དུ། རིང་མིན་རྒྱ་ནག་གི་ནང་ལ་དགུན་དུས་ཨོ་ལིམ་པིག་རྩེད་འགྲན་ཚོགས་འཆར་ཡོད་པ་འདི་ལ་ཕྱི་སྲིད་ཀྱི་ངོ་རྒོལ་གྱི་རྣམ་འགྱུར་གྱི་ཚུལ་དུ་ཨ་མི་རི་ཀའི་སྐུ་ཚབ་མི་སྣ་ཁག་རྩེད་འགྲན་གྱི་དུས་སྐབས་སུ་ཕེབས་བཞུགས་གནང་རྒྱུ་མིན་པའི་གསལ་བསྒྲགས་ཤིག་གནང་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཨ་མི་རི་ཀའི་གཞུང་ནས་2022་ལོའི་པེ་ཅིང་དུ་འཚོགས་རྒྱུའི་དགུན་དུས་ཀྱི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཐོག་ལ་གཞུང་འབྲེལ་སྐུ་ཚབ་མངགས་གཏོང་གནང་རྒྱུ་མིན་པའི་ཐག་གཅོད་ཞིག་གཟའ་ཟླ་བའི་ཉིན་མོ་དངོས་སུ་གསལ་བསྒྲགས་གནང་ཡོད་པ་དང་། དེ་ཡང་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ཇེན་ཕེ་སི་ཀི་གིས། The Biden administration will not send any diplomatic or official representation to the Beijing 2022 Winter Olympics. སྲིད་འཛིན་བྷའི་ཌེན་གཞུང་འཛིན་ལྷན་ཁང་ནས་ཨ་རིའི་ཕྱི་འབྲེལ་མི་སྣ་དང་གཞུང་གི་སྐུ་ཚབ་ཚོ་2022་ལོའི་པེ་ཅིན་ཨོ་ལིམ་པིག་དང་དབང་པོ་སྐྱོན་ཅན་གྱི་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་གཞུང་གི་སྐུ་ཚབ་ངོས་ནས་མངགས་གཏོང་གནང་རྒྱུ་མིན་པ་དང་། དེ་ནི་རྒྱ་ནག་དམར་ཤོག་གཞུང་ནས་མུ་མཐུད་དེ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་ཚབས་ཆེ་བཏང་བཞིན་པ་དང་། ལྷག་པར་དུ་ཤིན་ཅང་ནང་མི་རིགས་གཙང་སེལ་གྱི་ལས་འགུལ་སྤེལ་བཞིན་པར་ངོ་རྒོལ་གྱི་ཆེད་དུ་ཡིན་ཞེས་གསལ་བསྒྲགས་གནང་ཡོད། ཨ་རིའི་གཞུང་ནས་ཡིན་ན་ཡང་ཨ་རིའི་ལུས་རྩལ་པ་ཚོ་མཉམ་ཞུགས་བྱ་རྒྱུར་གཞུང་གིས་དགག་བྱ་མེད་པ་གསུངས་ཡོད་པ་རེད། Standing up for human rights is in the DNA of America. རྒྱ་ནག་དམར་ཤོག་གཞུང་ནས་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་དང་དྲག་གནོན་གྱི་སྲིད་བྱུས་ཤིག་ལག་ལེན་བྱེད་བཞིན་པའི་སྐབས་དེར། ང་ཚོའི་སྐུ་ཚབ་མངགས་གཏོང་གིས་རྩེད་འགྲན་གྱི་དགའ་སྟོན་ལ་མཉམ་རོལ་བྱས་ཚེ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལ་སྣང་མེད་བྱས་པ་ཞིག་ཆགས་རྒྱུ་ཡིན་པས། ང་ཚོས་དེ་ལྟར་བྱ་ཐབས་མེད། ཨ་རིའི་ཁྲག་རྒྱུན་གྱི་ནང་དུ་འགྲོ་བ་མིའི་ཀུན་སྤྱོད་ཀྱི་རིན་ཐང་ལ་བརྩི་མཐོང་བྱེད་པའི་སྲོལ་རྒྱུན་ཞིག་ཡོད་ཅེས་གསུངས་ཡོད། ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ནེད་པྲའི་སི་གིས། For our part, ང་ཚོའི་ཐག་གཅོད་དེ་ནི་རྒྱ་ནག་གཞུང་ནས་མི་རིགས་གཙང་སེལ་དང་འགྲོ་བ་མིའི་ཀུན་སྤྱོད་ལས་འགལ་བའི་བྱ་སྤྱོད་སྤེལ་བཞིན་པར་བརྟེན་ནས་བྱས་པ་ཞིག་ཡིན་པས། ང་ཚོས་ཤེས་གསལ་ལྟར། འཛམ་གླིང་རྒྱལ་ཁབ་མང་པོ་ཞིག་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་ཀྱི་བྱ་སྤྱོད་དེ་ཚོར་སེམས་འཚབ་གནང་གི་ཡོད་པས། དེར་བརྟེན་ཨ་རིའི་གཞུང་གི་ཐག་གཅོད་ཐད་ལ་རྒྱལ་ཁབ་གཞན་ཚོས་རྗེས་འབྲང་གནང་པའི་རེ་བ་ཡོད་ཅེས་གསུངས་ཡོད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས་གཟའ་མིག་དམར་ཉིན་མོ་ཨ་མི་རི་ཀས་གཞུང་འབྲེལ་མི་སྣ་མངགས་གཏོང་གནང་རྒྱུ་མིན་པའི་ཐག་གཅོད་གནང་བ་དེར་རྒྱ་ནག་ཕྱོགས་ནས་ངོ་རྒོལ་མཐའ་གཅིག་ཏུ་ཡོད་ཅེས་དང་། ཨ་མི་རི་ཀས་རང་གི་ནོར་འཁྲུལ་གྱི་ཐག་གཅོད་དེ་ལ་འགན་འཁུར་དགོས་པ་ཞིག་ཆགས་རྒྱུ་རེད་ཅེས་བརྗོད་ཡོད། ཨ་མི་རི་ཀས་པེ་ཅིང་ཨོ་ལིམ་པིག་རྩེད་འགྲན་གྱི་ཐོག་ལ་གཞུང་གི་སྐུ་ཚབ་མངགས་གཏོང་གནང་རྒྱུ་མིན་པའི་ཐག་གཅོད་གནང་བ་དེ་ནི་མི་ཚོས་དེའི་གོང་ནས་ཚོད་དཔག་ལྟར་བྱུང་བ་ཞིག་ཡིན་པ་དང་། སྲིད་འཛིན་བྷའི་ཌེན་གྱི་ཕྱོགས་གཏོགས་གཞུང་འཛིན་དམངས་གཙོ་ཚོགས་པ་དང་ཕྱོགས་འགལ་སྤྱི་མཐུན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་སོགས་ནས་སྲིད་འཛིན་ཇོ་བྷའི་ཌེན་ལ་པེ་ཅིང་དུ་གཞུང་འབྲེལ་མི་སྣ་མངགས་གཏོང་མ་གནང་བར་ཕྱི་འབྲེལ་གྱི་ཐོག་ནས་ངོ་རྒོལ་བྱེད་དགོས་པའི་གནོན་ཤུགས་ཤུགས་ཆེ་སྤྲད་ཡོད་པ་རེད། ཨ་མི་རི་ཀས་གཞུང་འབྲེལ་སྐུ་ཚབ་མངགས་གཏོང་གནང་རྒྱུ་མེད་པའི་ཐག་གཅོད་གནང་པའི་རྗེས་ལ། ནིའུ་ཛི་ལན་གྱི་སྲིད་བློན་གཞོན་པ་Grant Robertson མཆོག་གིས་ཁོང་གི་ཡུལ་གྲུས་པེ་ཅིང་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་གཞུང་འབྲེལ་མི་སྣ་མངགས་གཏོང་གནང་རྒྱུ་མིན་པའི་ཐག་གཅོད་ཞིག་གནང་ཟིན་པ་དང་། ཐག་གཅོད་དེ་ནི་ཏོག་དབྱིབས་རིམས་ནད་ལ་སྔོན་འགོག་གི་ཆེད་དུ་ཡིན་པ་འགྲེལ་བརྗོད་གནང་ཡོད། Mostly to do with COVID. ཡང་ཉི་ཧོང་གི་སྲིད་བློན་ལས་ཁུངས་ཀྱི་མགྲིན་ཚབ་པས། ད་ལྟའི་ཆར་གཞུང་འབྲེལ་མི་སྣ་མངགས་གཏོང་གནང་མིན་གྱི་ཐག་གཅོད་གནང་རྒྱུ་ཡིན་པ་དང་། རྩེད་འགྲན་གྱི་ངོ་བོ་དང་ལུས་རྩལ་པའི་ཁེ་ཕན་སོགས་ལ་བསམ་གཞིག་གི་ཐོག་ནས་ཐག་གཅོད་ཞིག་གནང་རྒྱུ་ཡིན་ཞེས་གསུངས་ཡོད། 2022་ལོའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་དེ་པེ་ཅིང་དུ་འཚོགས་རྒྱུར། རྒྱ་ནག་གི་དྲག་གནོན་འོག་ཏུ་དཀའ་སྡུག་མྱོང་བཞིན་པའི་བོད་པ་དང་ཡུ་གུར་བ། ཧོང་ཀོང་བཅས་ཀྱི་ལས་འགུལ་བ་ཚོས་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་དང་། ཨ་མི་རི་ཀས་གཙོས་པའི་རྒྱལ་ཁབ་ཁག་ནས་ པེ་ཅིང་དུ་ཨོ་ལིམ་པིག་རྩེད་འགྲན་ནང་དུ་མཉམ་ཞུགས་གནང་བ་ཡིན་ཚེ། འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བཞིན་པའི་རྒྱ་ནག་དམར་པོའི་གཞུང་གི་བྱ་སྤྱོད་ལ་སྣང་མེད་བཏང་བ་ཞིག་ཆགས་རྒྱུ་རེད་ཅེས་སྐྱོན་བརྗོད་ཤུགས་ཆེ་ཞུས་ཡོད་པ་རེད། ལ་དྭགས་ཀྱི་ནང་ལ་རང་དབང་འཐབ་རྩོད་ལས་འགུལ་བ་ན་གཞོན་གཉིས་ཀྱིས་སྦག་སྦག་སྐོར་སྐྱོད་བྱས་ཏེ། རིང་མིན་རྒྱ་ནག་གི་ནང་ལ་ཨོ་ལིམ་པིག་རྩེད་འགྲན་ཚོགས་འཆར་ཡོད་པ་དེ་ལ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། ཉེ་ཆར་རེས་གཟའ་སྤེན་པའི་ཉིན་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་བོད་མི་དང་ཡུལ་མི་ཁག་ཅིག་གིས་ལ་དྭགས་གླེ་ནས་ཁ་ཐུང་ལ་བར་སྦག་སྦག་སྐོར་སྐྱོད་ཀྱི་ལམ་ནས་པེ་ཅིང་དུ་འཚོགས་ལ་ཉེ་བའི་དགུན་དུས་ཨོ་ལིམ་པིག་ལ་མཉམ་ཞུགས་མ་གནང་རྒྱུའི་ལས་འགུལ་ཞིག་སྤེལ་གནང་སོང་། ང་ཚོ་དེ་ཡོང་ས་དེ་འཛམ་གླིང་གི་མོ་ཊ་འགྲོ་ས་གི་ས་ཆ་མཐོ་ཤོས། རྒྱ་མཚོ་ནས་བརྩིས་པ་ཡིན་ན་ཕི་ཊི་18000ཡོད་རེད། འདི་སྒང་ལ་ཨེ་ནི་ང་ཚོ་གི་ལས་འགུལ་དེ་འགོ་བཙུགས་ཀྱི་ཡོད། དེ་ཡང་བསྟན་འཛིན་ལྷ་རྒྱལ་ལགས་དང་ཀརྨ་བསོད་ནམས་ལགས་གཉིས་ཀྱིས་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་རང་དབང་འཐབ་རྩོད་ལས་འགུལ་ལ་རྒྱབ་སྐྱོར་ཚོགས་པ་ཞེས་པ་ཞིག་གསར་འཛུགས་གནང་སྟེ་ལས་འགུལ་འདི་སྤེལ་གནང་ཡོད་པ་དང་། དེའི་སྐོར་ལ་ཀརྨ་བསོད་ནམས་ལགས་ཀྱིས་ངོ་སྤྲོད་གནང་དོན། ད་རེས་ལས་འགུལ་གྱི་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན། པེ་ཅིང་ནང་ལ་རྒྱལ་སྤྱིའི་རྩེད་འགྲན་གྱི་ཨོ་ལིམ་པིག་དེ་ང་ཚོ་བཙུགས་ཆོག་གི་མེད། རྒྱ་ནག་གིས་རྒྱ་མི་བོད་ནང་ལ་ཨེ་ནི་འགྲོ་བ་མིའི་ཐོབ་ཐང་དང་ཨེ་ནི་གསར་འགོད་གསལ་བསྒྲགས་དང་ག་རེ་ཡིན་ན་ཨེ་ནི་མི་འདུག་དེ་བྱས་ན་ང་ཚོ་གིས་མཐའ་གཅིག་ཏུ་ང་ཚོ་ངོ་རྒོལ་བྱེད་ཀྱི་ཡོད། དེ་ལབ་ཡ་གཅིག་དེ་དམིགས་བསལ་གྱིས་ང་ཚོ་གིས་ད་ད་ལྟ་ལབ་དགོས་ཡ་དེ་ཨེ་ནེས་ཀན་ཏྲ་མཆོག་ལ་ཨེ་ནི་བོད་དོན་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ལབ་ནས་འོ་དེ་ཞུ་ཡ་གཅིག་ཡང་ཁོང་གིས་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་འདིའི་ནང་བོད་པ་དང་ཡུལ་མི་ཁྱོན་གྲངས་17ལྷག་མཉམ་ཞུགས་གནང་ཡོད་པ་དང་འབྲེལ། ལས་འགུལ་འདིར་དོ་སྣང་གནང་ཕྱོགས་ཐད་ལ། ལ་དྭགས་འདི་ས་མཚམས་ནས་ཐག་ཉེ་བོ་ཡིན་པ་སོང་ཙང་ཨེ་ནི་ཆོག་མཆན་རག་ཡ་དང་འདི་ཚོ་ལ་དཔེ་མ་སྲིད་དཀའ་ལས་འདུག་ཡིན་ནའི་ད་ད་ལྟ་ལ་དྭགས་གཞུང་ཁོ་རང་ད་ང་རང་ཚོ་བོད་དོན་སྒང་ལ་ག་དུས་ཡིན་ན་ང་རང་ཚོ་ལ་རྒྱབ་སྐྱོར་གནང་བསྡད་ཡོད་རེད། འདི་འདྲས་བྱས་ནས་ཨེ་ནི་ད་ལྟ་བར་དུ་ལ་དྭགས་ཀྱི་དཔོན་རིགས་ཁག་དང་ཨེ་ནི་ག་རེ་ཡིན་ན་འདི་ཚང་མ་གིས་ཨེ་ནི་བོད་དོན་སྒང་ལ་ཨེ་ནི་ཅིག་ང་རང་ཚོ་བོད་མི་ཙམ་མ་རེད། ཨེ་ནི་ལ་དྭགས་ཁོ་རང་ཡུལ་བ་གིས་ཨེ་ནི་ང་རང་ཚོ་ལ་དཔེ་མ་སྲིད་རྒྱབ་སྐྱོར་གནང་གི་འདུག་འོ་དེ་འདྲ་ཞིག་ཞུ་ཡ་ཡིན་ལ། དེ་བཞིན་ཁོ་རྣམས་ཀྱིས་པེ་ཅིང་ཨོ་ལིམ་པིག་མ་ཚར་བར་དུ་ལས་འགུལ་སྤེལ་གནང་རྒྱུ་ཡིན་པ་མ་ཟད། ལ་དྭགས་ནང་འཚོགས་ལ་ཉེ་བའི་ཨའིས་ཧོ་ཀིའམ་འཁྱག་ཤུད་ཧོ་ཀི་རྩེད་འགྲན་སྐབས་ལས་འགུལ་སྤེལ་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་སང་ཉིན་ཕྱི་ཟླ་12ཀྱི་ཚེས་9དང་10ཉི་མ་གཉིས་ཀྱི་རིང་ལ་འཛམ་གླིང་གི་དམངས་གཙོའི་དབུ་ཁྲིད་རྣམ་པའི་ཆེད་དུ་ཚོགས་འདུ་ཞིག་སྐོང་ཚོགས་གནང་གི་ཡོད་པ་འདི་ནི། ཉེ་ལམ་འཛམ་གླིང་གི་མངའ་ཁུལ་མང་པོའི་ནང་ལ་དམངས་གཙོའི་ལམ་ལུགས་ཉམས་ཉེས་འགྲོ་བཞིན་པ་དང་། དམིགས་བསལ་ཨ་མི་རི་ཀའི་དམངས་གཙོའི་ལམ་ལུགས་སྒྲིག་སྲོལ་འདི་ཉིད་ཀྱི་ཐོག་ལ་ཡང་དྲི་བ་ཡོང་བཞིན་པའི་གནས་སྟངས་འདིའི་འོག་ལ་ཚོགས་འདུ་འདི་སྐོང་ཚོགས་གནང་གི་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཝི་དུ་ཁུ་སུ་ཝ་ར་གིས་བཏང་པའི་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡིན། མེན་མར་ཡུལ་གྱི་དྲག་པོའི་དམག་སྡེ་ཡིས་སྲིད་དབང་བཙན་འཕྲོག་བྱས་པ་དང་། སྦྲ་ཟིལ་ཡུལ་གྱི་ནང་ལ་སྲིད་འཛིན་རང་ཉིད་ཀྱི་འོས་བསྡུའི་ལམ་ལུགས་ཀྱི་ཐོག་ལ་གནོད་སྐྱོན་བཏང་བ་དང་། དེ་བཞིན་ཧེ་ཏི་ཡུལ་གྱི་ནང་ལ་སྲིད་འཛིན་ཞིག་ལྐོག་གསོད་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། དེ་བཞིན་ཨ་ཧྥེ་རི་ཀ་གླིང་ཆེན་འདིའི་ནང་ལ་སྲིད་དབང་བཙན་འཕྲོག་གི་དུས་ཟིང་གི་གནས་ཚུལ་རིམ་པ་ཞིག་ཀྱང་བྱུང་ཡོད་པ་རེད། དེར་བརྟེན་ཕྱི་ལོ་2021གི་ནང་ལ་འཛམ་གླིང་གི་ནང་ལ་དམངས་གཙོའི་ལམ་ལུགས་ཉམས་རྒུད་ཀྱི་གནས་ཚུལ་འདི་དག་གི་རྒྱབ་ལྗོངས་ཀྱི་འོག་ལ། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་སང་ཉིན་ཕྱི་ཟླ་12ཀྱི་ཚེས་9དང་10འི་ཉིན་མོ་དྲ་ལམ་གྱི་ཐོག་ནས་དམངས་གཙོའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདི་སྐོང་ཚོགས་གནང་གི་ཡོད་པ་རེད། སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ཇེན་ས་ཀི་གིས་གསུངས་དོན། This is an opportunity for leaders ཚོགས་འདུ་འདི་ནི་ཆེས་མཐོའི་དབུ་ཁྲིད་ཚོས་དམངས་གཙོའི་སྲིད་གཞུང་ཁག་གིས་གདོང་ལེན་བྱེད་བཞིན་པའི་དཀའ་ངལ་དང་གོ་སྐབས་ཀྱི་སྐོར་ལ་གྲོས་བསྡུར་གནང་རྒྱུ་དང་། དམངས་གཙོའི་རྒྱལ་ཁབ་ཁག་གིས་དམངས་གཙོའི་ལམ་ལུགས་ཀྱི་ནུས་ཤུགས་གོང་འཕེལ་གཏོང་རྒྱུའི་རྩ་དོན་གཞིར་འཛིན་ནས། རྒྱ་ཆེ་མང་ཚོགས་ཀྱིས་སྲིད་དབང་སྒེར་གཅོད་རིང་ལུགས་དང་ལྐོག་ཟ་རུལ་སུངས་ལ་ཁ་གཏད་བཅར་རྒྱུར་རྒྱབ་སྐྱོར་བྱེད་རྒྱུ་དེ་དང་། འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་གོང་འཕེལ་གཏོང་ཐབས་སོགས་ཀྱི་སྐོར་ལ་བཀའ་གྲོས་གནང་རྒྱུའི་གོ་སྐབས་གལ་ཆེན་ཞིག་རེད། ད་རེས་ཆེས་མཐོའི་ཚོགས་འདུ་འདི་ནི་སྲིད་འཛིན་ཇོ་བྷའི་ཌེན་གྱིས་འོས་བསྡུའི་སྐབས་སུ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་དམངས་གཙོའི་ལམ་ལུགས་གོང་འཕེལ་གཏོང་རྒྱུའི་ཁས་ལེན་གནང་བ་དེའི་ཆ་ཤས་ཤིག་ཡིན་པ་དང་། ཚོགས་འདུ་འདིའི་ནང་ལ་རྒྱལ་ཁབ་110ལྷག་ཙམ་གྱི་དབུ་ཁྲིད་རྣམ་པ་མཉམ་ཞུགས་གནང་གི་ཡོད་པ་རེད། རྒྱལ་དོན་དམངས་གཙོ་བསྟི་གནས་ཁང་གི་གཙོ་འཛིན་གཞོན་པ་ཁྲིས་ཊོ་ཕར་ཝོལ་ཁར་གྱིས་གསུངས་དོན། The mobilization and the awareness raising. དམངས་གཙོའི་ལམ་ལུགས་ཀྱི་གནད་དོན་གལ་ཆེ་ཁག་གི་ཐོག་ལ་ཐུན་མོང་བསམ་ཚུལ་གྱི་གོ་རྟོགས་ཁྱབ་སྤེལ་བྱ་རྒྱུ་འདི་ནི་ཨ་རིའི་སྲིད་གཞུང་གིས་ཕྱག་བཞེས་གནང་བའི་ལས་དོན་ཕན་ནུས་ཆེ་ཤོས་ཤིག་རེད། By the administration. དམངས་གཙོའི་ལམ་ལུགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་ནང་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ར་ཤི་ཡའི་སྲིད་འཛིན་ཕུ་ཏིན་རྣམ་གཉིས་མགྲོན་འབོད་བྱས་མེད་པ་རེད། ད་རེས་ཀྱི་ཚོགས་འདུ་འདི་ནི་རྒྱ་ནག་དང་ར་ཤི་ཡ་ལ་ཁ་གཏད་བརྒྱུད་སྐུལ་བྱ་རྒྱུར་ཆེད་མངགས་དམིགས་པ་ཞིག་མ་ཡིན་ཀྱང་། སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་སྤྱིའི་ནང་ལ་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པ་ལ་ཁ་གཏད་བཅར་རྒྱུར་མཐུན་ཕྱོགས་ཀྱི་རྒྱབ་སྐྱོར་བརྒྱུད་སྐུལ་བྱ་རྒྱུའི་གོ་སྐབས་ཤིག་ཀྱང་ཡིན་པ་རེད། སྲིད་དོན་ཚན་རིག་གི་དགེ་རྒན་སའེ་སི་ཊེ་སི་གུ་ཌར་གྱིས་གསུངས་དོན། Bringing together democracies is a དམངས་གཙོའི་ལམ་ལུགས་ལྡན་པའི་རྒྱལ་ཁབ་ཁག་གཅིག་སྒྲིལ་བྱ་ཐབས་འདི་ནི་ཕྱོགས་མང་པོ་ཞིག་ནས་བལྟས་པ་ཡིན་ན། འདི་ནི་ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་ཚོ་དང་ར་ཤི་ཡ་དང་རྒྱ་ནག་གི་དབར་ལ་དབྱེ་མཚམས་ཀྱི་ས་ཐིག་ཞིག་འཛུགས་ཐབས་རེད། South Korea, states like Germany. དེ་འདྲ་ཡིན་ཙང་ལྷོ་ཀོ་རི་ཡ་དང་འཇར་མ་ནི་ལྟ་བུའི་དཔལ་འབྱོར་ཡར་རྒྱས་ཀྱི་ཆེད་དུ་རྒྱ་ནག་ལ་རེ་ལྟོས་བྱེད་མཁན་རྒྱལ་ཁབ་འདི་དག་ལ་ རང་ཉིད་ཕྱོགས་གང་དུ་འགྲོ་མིན་གདམ་ག་བྱེད་དགོས་པའི་སྔོན་བརྡ་ཞིག་ཀྱང་གཏོང་གི་ཡོད་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་ལིག་ཡུས་ཀྲེང་གིས་ཆེས་མཐོའི་ཚོགས་འདུ་འདི་ཡིས་རྒྱལ་སྤྱིའི་གཅིག་སྒྲིལ་ལ་གནོད་སྐྱོན་བྱེད་ཀྱི་རེད་ཅེས་བརྗོད་ཀྱི་ཡོད་པ་རེད། It divides countries into different levels of ཚོགས་འདུ་འདི་ཡིས་རྒྱལ་ཁབ་ཁག་གོ་རིམ་འདྲ་མིན་དུ་དབྱེ་འབྱེད་བྱས་ཏེ། དམངས་གཙོ་ཡིན་པ་དང་མ་ཡིན་པའི་མིང་འདོགས་བྱེད་ཀྱི་ཡོད་པ་དང་། རྒྱལ་ཁབ་གཞན་ཁག་གི་དམངས་གཙོའི་ལམ་ལུགས་ལ་སྐྱོན་འཛུགས་བྱེད་ཀྱི་ཡོད་རེད། དེ་ལྟར་ན་ཡང་ད་རེས་དམངས་གཙོའི་ཆེད་དུ་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་དུས་རིང་ལ། རྒྱལ་ཁབ་ཁག་གིས་དམངས་གཙོའི་ནུས་ཤུགས་གོང་མཐོར་གཏོང་རྒྱུའི་གསལ་བསྒྲགས་འདྲ་མིན་ཞིག་གནང་རྒྱུ་ཡིན་པ་དང་། དེ་དག་ལག་ལེན་བསྟར་ཕྱོགས་ད་ལྟ་ཁ་གསལ་ཞིག་མེད་ཀྱང་། ཨ་མི་རི་ཀའི་དམངས་གཙོའི་ལམ་ལུགས་ཀྱི་རིན་ཐང་ཕྱིར་བསྒྲགས་བྱ་རྒྱུར་དགེ་མཚན་ཧ་ཅང་ཆེན་པོ་ཡོང་ངེས་ཡིན་པ་རེད། དེའི་བར་ན་འདི་ལོའི་ཕྱི་ཟླ་དང་པོའི་ཚེས་6་གི་ཉིན་མོ་ཌོ་ནལ་ཏྲམ་གྱི་རྒྱབ་སྐྱོར་བའི་མི་ཚོགས་ཤིག་གིས་ཁོང་ལ་འོས་འདེམས་ཕམ་ཉེས་བྱུང་བ་འདི་ལ་ངོས་ལེན་མེད་པར་གྲོས་ཚོགས་ཀྱི་ཐོག་ལ་དྲག་རྒོལ་བྱས་པའི་གནས་ཚུལ་དེ་བྱུང་བའི་རྗེས་སུ། ཕྱོགས་འགའ་ཞིག་གིས་ཨ་མི་རི་ཀས་ད་རེས་ཀྱི་ཚོགས་འདུ་འདི་ལྟ་བུ་ཞིག་སྐོང་ཚོགས་གནང་རྒྱུར་བཟང་སྤྱོད་ཀྱི་གནས་བབ་ཡོད་མེད་ཀྱི་ཐད་ལ་དོགས་འདྲི་དང་རྩོད་གླེང་ཀྱང་བྱེད་ཀྱི་ཡོད་པ་རེད། འོན་ཀྱང་སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་སྐྱོན་ཆ་དེ་དག་ངོས་ལེན་དང་ཕྱི་གསལ་ནང་གསལ་གྱི་སྒོ་ནས་གདོང་ལེན་བྱེད་རྒྱུ་འདི་ནི་དམངས་གཙོའི་ལམ་ལུགས་ཀྱི་ནུས་ཤུགས་དང་གཟི་བརྗིད་ཡིན་པ་མ་ཟད། ད་རེས་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདི་ཡིས་འགྲེམས་སྟོན་གནང་རྒྱུའི་དམིགས་ཡུལ་དེ་ཡང་རེད་ཅེས་གསུངས་ཡོད་པ་རེད། རིང་མིན་གཟའ་འཁོར་འདིའི་ནང་ལ་ཨི་སི་རལ་གྱི་རྒྱལ་སྲུང་བློན་ཆེན་གྱིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ཏེ། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདིའི་སྐོར་ལ་གླེང་མོལ་གནང་རྒྱུ་ཡིན་ཀྱང་། ཨི་སི་རལ་གྱི་གཞུང་འབྲེལ་མི་སྣ་ཁག་གིས་གལ་སྲིད་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཁག་གིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གཞི་དེ་བཀག་འགོག་བྱེད་མ་ཐུབ་ཚེ། ཨི་སི་རལ་རང་ཉིད་ཀྱིས་བྱེད་རྒྱུའི་འཆར་གཞི་ཡོད་ཅེས་ཉེན་ཚབས་བཏང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ལིན་ཌ་གྷྲེ་སི་ཊན་གྱིས་བཏང་བའི་གནས་ཚུལ་འདི་པད་མ་བདེ་ཆེན་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱལ་སྤྱིའི་ཕྱི་འབྲེལ་མི་སྣས་ཨི་རན་གྱི་རྡུལ་ཕྲན་ལས་གཞིའི་ཐོག་གྲོས་མོལ་བསྐྱར་འཛུགས་བྱེད་ཐབས་བྱེད་བཞིན་ཡོད་པའི་སྐབས་འདིར། ཨི་སི་རལ་གྱི་སྲིད་བློན་ནབ་ཐ་ལི་བྷེ་ནེཊ་སོགས་ཀྱིས་ཨི་རན་ཐོག་གྱོང་མཁྲེགས་ཅན་གྱི་ལངས་ཕྱོགས་ཤིག་འཛིན་པ་མ་ཟད། དེ་འདྲ་ནུབ་ཕྱོགས་པས་བྱེད་པའི་སྐུལ་འདེད་བྱེད་ཀྱི་ཡོད་པ་རེད། Iran deserves no rewards. ཨི་རན་གྱི་གདུག་རྩུབ་ལ་གཞིགས་ཏེ་ཡུལ་དེར་བྱ་དགའ་དང་གྲོས་འགྲིག་ཉེས་པ་ཆག་ཡང་བཅས་འོས་བབ་མེད། ང་ཚོའི་འཛམ་གླིང་གི་མཐུན་ཕྱོགས་ཚོས་ཨི་རན་གྱི་རྡུལ་ཕྲན་བསླུ་བྲིད་ལ་མགོ་མ་འཁོར་རོགས་ཅེས་སྐུལ་མ་བྱེད་ཀྱི་ཡོད། ཕྱི་ལོ་2018་ལོར་དེ་སྔའི་ཁྲམ་སྲིད་གཞུང་གིས་ཨི་རན་གྱི་རྡུལ་ཕྲན་གྲོས་མཐུན་ནས་ཕྱིར་འཐེན་གནང་པ་ནས་བཟུང་། ཨི་རན་གྱིས་གྲོས་མཐུན་དེའི་འོག་གི་དམ་དྲག་མང་པོ་ཞིག་ལ་རྩིས་མེད་བཏང་སྟེ། རང་གི་རྡུལ་ཕྲན་ལས་གཞི་བསྒྲུབ་རྒྱུ་མྱུར་དུ་བཏང་པའི་སྐོར། ཉེ་ཆར་འདོན་སྤེལ་བྱས་པའི་རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལྷན་ཁང་གི་སྙན་ཐོའི་ནང་གསལ་ཡོད་པ་རེད། ཨི་སི་རལ་གྱིས་དེའི་ཐད་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པའི་སྐོར། རྒྱལ་ཡོངས་བདེ་འཇགས་ཞིབ་འཇུག་བསྟི་གནས་ཁང་གི་སི་མོ་ཤན་གྱིས། The options that are today ད་ལྟའི་སྐབས་འདིར་རྒྱལ་སྤྱིའི་སྤྱི་ཚོགས་ནས་ཨི་རན་གྱི་རྡུལ་ཕྲན་ལས་གཞི་མཁོ་བསྡུ་བྱེད་པའི་གདམ་ག་དེ་ཙམ་མེད་པ་དང་། ཡང་དེ་ལས་ལྡོག་སྟེ་ཨི་རན་གྱི་ཆོད་སེམས་ནི་ཧ་ཅང་བརྟན་དུ་སོང་ཡོད་རེད། གནས་ཚུལ་ཐོན་པར་བྱས་ན། ཨི་སི་རལ་གྱིས་ཨི་རན་ཐོག་དྲག་པོའི་རྒོལ་རྡུང་གཏོང་བའི་གྲ་སྒྲིག་གི་ཆེད་དུ། ཨ་སྒོར་ཐེར་འབུམ་གཅིག་དང་ཕྱེད་ཀའི་སྔོན་རྩིས་ལ་ཆོག་མཆན་སྤྲད་ཡོད་འདུག་ཡང་དཔྱད་ཞིབ་པས་ཨི་སི་རལ་ཁེར་རྐྱང་གིས་དྲག་རྒོལ་དེ་འདྲ་བྱ་རྒྱུ་ཁག་པོ་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་། དེའི་རྒྱུ་མཚན་ནི་ཨི་རན་གྱི་རྡུལ་ཕྲན་ལས་གྲྭ་ཁག་ཅིག་ས་འོག་ཏུ་ཡོད་པ་མ་ཟད། དེ་དག་ས་གནས་ཉུང་མཐར་ལྔ་ལ་ཁ་འཐོར་ཏེ་ཡོད་པ་དེ་ཡིན་སྐོར་བརྗོད་འདུག One, there is a theoretical military དེ་ལྟར་ཡིན་ན་ཡང་ཨི་སི་རལ་གྱིས་ཨི་རན་གྱི་རྡུལ་ཕྲན་ཞི་འགྲིག་གི་ནང་ངེས་པ་རྙེད་པའི་དམག་དོན་གྱི་གདམ་ག་ཞིག་དགོས་ངེས་ཅན་ཡིན་པའི་ཡིད་ཆེས་བྱེད་ཀྱི་ཡོད་པ་དང་། ཡང་དེའི་ཐོག་ལ་ཨི་སི་རལ་གྱིས་ཨི་རན་ཐོག་དྲ་ལམ་བརྒྱུད་དེ་གནོན་ཤུགས་མུ་མཐུད་སྤྲོད་བཞིན་ཡོད་པ་རེད། ཨི་སི་རལ་གྱིས་ཨི་རན་གྱི་རྡུལ་ཕྲན་ལས་གཞི་དང་ཞི་བའི་རྨང་གཞིའི་འཛུགས་སྐྲུན་ཐོག་དྲ་ཐོག་ནས་བཙན་རྒོལ་རིམ་པ་ཞིག་བྱས་པའི་གནས་ཚུལ་ཐོན་ཡོད་པ་དང་། ཕྱོགས་མཚུངས་ཨི་རན་གྱིས་ཉེ་ཆར་ཨི་སི་རལ་གྱི་ཆུའི་མ་ལག་དང་འཕྲུལ་རིག་ཁེ་ལས་ཁག་གི་ཐོག་དྲ་ཐོག་ནས་བཙན་རྒོལ་བྱས་པའི་དོགས་གཞི་ཕོག་ཡོད་པ་རེད། དྲ་ལམ་བདེ་འཇགས་ཀྱི་ཉམས་ཞིབ་པ་བོ་ཨིས་ཌོ་ལི་ཡིས་བྱས་ན། The most important tool right now. དེང་སང་རྒྱལ་ཁབ་ཁག་གི་མཁོ་སྒྲུབ་ཆེ་བའི་ལག་ཆ་གལ་ཆེ་ཤོས་དེ་ནི་དྲ་ལམ་དང་འབྲེལ་བའི་ལག་ཆ་ཁག་ཡིན་པར། དེང་སང་བྱ་སྤྱོད་ཚང་མ་གློག་ཀླད་ཀམ་པུ་ཊར་ཐོག་སྤེལ་གྱི་ཡོད་ཙང་། ཁོང་ཚོས་ཀམ་པུ་ཊར་ནས་གནས་ཚུལ་རག་ཐབས་དང་། ཀམ་པུ་ཊར་ནང་སིམ་འཛུལ་བྱས་ཏེ་ཁྱེད་རང་གི་ཀམ་པུ་ཊར་ཐོག་སྟངས་འཛིན་ཐུབ་ཐབས་བྱེད་ཡ་དེ་རེད། ཨི་རན་གྱི་རྡུལ་ཕྲན་ལས་གཞིའི་གྲོས་མོལ་དེ་བཞིན་གཟའ་འཁོར་སྔོན་མའི་ནང་ལ་ཨི་རན་གྱིས་དེ་སྔའི་གྲོས་འཆམ་དང་འགལ་བའི་དགོས་འདུན་གསར་པ་ཁག་ཅིག་བཏོན་པའི་རྐྱེན་གྱིས་བསྐྱར་གསོ་ཐུབ་མེད་པ་རེད། ཨི་སི་རལ་གྱིས་ཨ་མི་རི་ཀ་ལ་ཨི་རན་ཐོག་དྲག་འཐབ་ཀྱི་གདམ་ག་དགོས་ངེས་ཡིན་པའི་སྐུལ་འདེད་བྱེད་ཀྱི་ཡོད་པ་དང་། ཨ་རིའི་གཞུང་གིས་ཕྱི་འབྲེལ་གྱི་བརྒྱུད་ལམ་ཐོག་གྲོས་མོལ་བསྐྱར་གསོ་བྱེད་ཐབས་བྱེད་མུས་ཡིན་ན་ཡང་། ཨི་རན་གྱིས་དེ་ཙམ་གྱི་དོ་ཁུར་བྱེད་ཀྱི་མེད་པའི་ངོས་ལེན་བྱས་འདུག་གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ད་རེས་ཉེ་ཆར་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཟུར་པ་དང་། འཛམ་གླིང་དམག་ཆེན་གཉིས་པའི་ནང་ལ་དམག་ཞབས་ཀྱི་མཛད་རྗེས་ཅན་དང་། དེ་བཞིན་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་སྐུ་ཞབས་བོབ་ཌོལ་དགུང་གྲངས་98ཀྱི་ཐོག་ལ་སྐུ་ཚེའི་འཕེན་པ་རྫོགས་པར། ཨ་མི་རི་ཀའི་ཆབ་སྲིད་ཀྱི་མི་སྣ་ཁག་དང་རྒྱལ་ཡོངས་མི་མང་གིས་མྱ་ངན་གུས་འདུད་ཞུ་བཞིན་པ་རེད། སྐུ་ཞབས་བོབ་ཌོལ་གྱིས་ལོ་ངོ་36ལྷག་ཙམ་རིང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་མཛད་ཁུར་རྒྱུན་འཛིན་གནང་བའི་དུས་རིང་འདི་ལ། རྒྱལ་ཁབ་ཀྱི་དཔྱ་ཁྲལ་གྱི་ཁྲིམས་གཞི་དང་ཕྱི་འབྲེལ་སྲིད་བྱུས། དེ་བཞིན་ཡུལ་མི་དབང་པོ་སྐྱོན་ཅན་རྣམས་ལ་དམིགས་བསལ་གྱི་རོགས་མགོན་སོགས་ཀྱི་མཛད་རྗེས་ཆེན་པོ་འཇོག་གནང་ཡོད་པ་རེད། གྲོས་ཚོགས་གོང་མའི་དབུ་ཁྲིད་སྐུ་ཞབས་མིཆ་མེག་ཀོ་ནལ་གྱིས་ཆེ་བསྟོད་འདི་ལྟར་གནང་ཡོད་པ་རེད། རྒྱལ་ཡོངས་མི་མང་གིས་གདུང་སེམས་ཆེན་པོས་ཁྱེད་ཀྱིས་མི་ལོ་100མིན་ཙམ་གྱི་རིང་ལ་རྒྱལ་ཁབ་ལ་མཛད་རྗེས་ཆེན་པོ་འཇོག་གནང་བ་འདི་ལ་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ཆེ་ཞུ་གི་ཡོད། དེ་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་བའི་ནང་ལ། ངོས་རང་གྲོས་ཚོགས་ཀྱི་འཐུས་མི་བོབ་ཌོལ་དང་མཉམ་དུ་མཇལ་འཕྲད་དང་ཉེ་འབྲེལ་ཆེན་པོ་བྱུང་ཡོད་པས། ཁོང་ནི་ནུས་མེད་ཉམ་ཐག་ཚོ་ལ་དམིགས་བསལ་ལྟ་སྐྱོང་དང་བྱམས་བརྩེ་ཅན་ཞིག་ཡིན་པ་ཤེས་ཚོར་བྱུང་། ཁོང་གིས་ང་ཚོ་བོད་མི་ལྟ་བུ་རང་གི་རང་དབང་དང་རིག་གཞུང་གཅེས་འཛིན་སྲུང་སྐྱོབ་བྱེད་རྒྱུའི་འཐབ་རྩོད་ལ་རྒྱབ་སྐྱོར་གནང་མཁན་ཞིག་རེད། ཁོང་ནི་བོད་མི་མང་གི་མཛའ་གྲོགས་ཤིག་རེད་ཅེས་དང་། སྐུ་ཞབས་བོབ་ཌོལ་གྱིས་ལོ་ངོ་བཅུ་ཕྲག་མང་པོའི་དུས་རིང་ལ་སྤྱི་ཚོགས་ཀྱི་ཞབས་ཞུ་གནང་བ་དང་། ཨ་མི་རི་ཀའི་རྩ་ཆེའི་རིན་ཐང་མཚོན་པའི་མཛད་རྗེས་རླབས་ཆེན་གྱི་སྒོ་ནས་དོན་ཕན་ལྡན་པའི་མི་ཚེ་ཞིག་འཚོ་བཞུགས་གནང་བ་འདི་ལ་གུས་བཀུར་ཞུ་གི་ཡོད་ཅེས་བཀའ་གནང་ཡོད་པ་རེད། ཡང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མེན་མར་གྱི་ནང་ལ་འདི་ལོ་ཕྱི་ཟླ་2པའི་ནང་ལ་དྲག་པོའི་དམག་སྡེ་ཡིས་གཞུང་འཛིན་བཙན་འཕྲོག་བྱས་ཏེ། ལྕམ་ཨན་སན་སུའུ་ཅི་གཙོས་པའི་ཁོང་གིས་དབུ་ཁྲིད་པའི་གཞུང་འཛིན་དམངས་གཙོ་མནའ་མཐུན་ཚོགས་པའི་སྲིད་དོན་གྱི་འགོ་ཁྲིད་མི་སྣ་ཁག་དོ་དམ་བཙོན་འཇུག་བྱས་པ་དང་། ལྕམ་ཨན་སན་སུའུ་ཅི་གི་ཐོག་ལ་ཏོག་དབྱིབས་ནད་རིམས་འགོག་སྲུང་གི་སྒྲིག་གཞིར་ཕྱོགས་འགལ་ཟེར་བའི་ཉེས་འཛུགས་བྱས་ཏེ། ལོ་བཞིའི་རིང་ལ་བཙོན་འཇུག་གི་ཁྲིམས་གཅོད་བཏང་ཡོད་པ་རེད། ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་རྒྱལ་ས་ན་པུ་ཏའི་ནང་ལ་ཁྲིམས་ཁང་ཞིག་ཏུ་ཁྲིམས་ཞིབ་ཀྱི་ཐོག་ལ་བཙོན་འཇུག་གི་དུས་ཡུན་དེ་ལོ་2ཀྱི་ཐུང་དུ་བཏང་ཡོད་པའི་གསལ་བསྒྲགས་ཀྱང་བྱས་ཡོད་པ་རེད། འོན་ཀྱང་འགྲོ་བ་མིའི་ལྟ་རྟོག་ཚོགས་པས་མེན་མར་གྱི་དྲག་པོའི་དབང་འཛིན་པ་ཚོས་ལྕམ་ཨན་སན་སུའུ་ཅི་ལ་བཙོན་འཇུག་གི་ཉེས་ཆད་བཏང་བ་འདི་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་གི་ཡོད་པ་རེད། དེ་དང་ཆབས་ཅིག་ཀུན་གླེང་བརྙན་འཕྲིན་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།